ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ལས་རིམ་ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། བོད་རྒྱལ་ལོ་2143ཟླ་བ་6པའི་ཚེས་17དང་། ཕྱི་ལོ་2016ལོའི་ཟླ་བ་8པའི་ཚེས་20རེས་གཟའ་སྤེན་པའི་གི་བརྙན་འཕྲིན་ལས་རིམ་དེའི་ནང་དུ། ལ་དྭགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་ཁྲི་ཚོ་བརྒལ་བར་སྤྱོད་འཇུག་གི་གསུང་ཆོས་འགོ་འཛུགས་གནང་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་72ཀྱིས་སྲིད་འཛིན་ཨོ་བྷ་མ་མཆོག་ལ་བོད་ཀྱི་གནད་དོན་ཐོག་ཚིག་ཙམ་མིན་པའི་དངོས་སུ་ནུས་པ་ཐོན་པའི་ཕྱག་ལས་གནང་དགོས་པའི་འབོད་སྐུལ་དང་། བོད་ནང་རྨ་ཆུ་རྟ་རྒྱུག་ཐོག་རྒྱ་ནག་གིས་དམ་དྲག་མངོན་གསལ་དོད་པོའི་ཐོག་ནས་བྱས་པ་དང་། དེ་བཞིན་ང་ཚོའི་དཔྱད་གླེང་ལེ་ཚན་བཅས་ངོ་སྤྲོད་ཞུ་ཡ་ཡོད། དང་པོ་གསར་འགྱུར་ཁག་ངོ་སྤྲོད་ཞུ་གི་ཡིན། ཕྱི་ཟླ་8པའི་ཚེས་18ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་པའི་གི་ཚོང་འདུས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་པ་གཙོ་བོར་བྱས་པའི་བོད་མི་དང་ཕྱི་རྒྱལ་བ་ཁྲི་ཚོ་བརྒལ་བ་ཉིན་བཞི་གི་རིང་དུ་སྤྱོད་འཇུག་ཆེན་མོའི་གི་ཆོས་འབྲེལ་དབུ་འཛུགས་གནང་ཡོད་ཅིང་། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལ་དད་པ་ཡོད་མཁན་ཚོས་སངས་རྒྱས་ཀྱི་ཆོས་དེ་ག་འདྲ་ཡིན་པ་ཤེས་དགོས་པ་དེ་གལ་འགངས་ཆེན་པོ་ཡིན་པ་དང་། ཆོས་ལ་དད་པ་ཡོད་ཀྱང་སངས་རྒྱས་ཀྱི་ཆོས་ཀྱི་ངོ་བོ་དང་ཁྱད་ཆོས་མ་ཤེས་ན། དད་པ་དེ་ཡང་ལམ་དང་ལམ་སྲོལ་ལྟ་བུ་ཞིག་ཆགས་འགྲོ་གི་ཡོད་པ་དང་། དེ་སྔ་བོད་ལ་ཡིན་པ་ཡིན་ན་མང་ཚོགས་ཀྱིས་ཆོས་དེ་ཙམ་ཤེས་ཀྱི་མེད་པས་དད་པ་བྱས་ནས་འགྲོ་གི་ཡོད་པ་དང་། འོན་ཀྱང་ད་ལྟ་ཆོས་དེ་ལམ་དང་ལུགས་སྲོལ་ལྟ་བུ་ཞིག་གི་ཐོག་ནས་ཕྱིན་པ་ཡིན་ན་དུས་རབས་21དང་མཐུན་གྱི་མེད་པའི་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་འདུག། ༸གོང་ས་མཆོག་གིས་ཆོས་ཞུ་བ་རྣམས་ལ་སངས་རྒྱས་ཀྱི་ཆོས་དེ་ག་འདྲ་ཡིན་པ་ཤེས་པ་བྱས་ནས་སོ་སོའི་གི་བསམ་བློ་བཏང་ནས་བརྟག་དཔྱད་ཡག་པོ་བྱས་པའི་རྗེས་སུ་སངས་རྒྱས་པའི་ཆོས་དེ་ཕན་ཐོགས་འདུག་ན་ཉམས་སུ་ལེན་དགོས་པ་དང་། ཕན་ཐོགས་མེད་པ་ཡིན་ན་གཡུག་དགོས་པ་དང་། དེ་སོ་སོའི་རང་དབང་ཡིན་པའི་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་འདུག། ཕྱི་ཚེས་18ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཐོག་ནས་ནང་ཆོས་ངོ་སྤྲོད་གནང་ཡོད་པ་དང་། ཕྱི་ཚེས་19ཉིན་ཤེས་རབ་སྙིང་པོའི་གི་ལུང་དང་། དེའི་རྗེས་སུ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ཆེན་མོའི་གི་ཆོས་འབྲེལ་དབུ་འཛུགས་གནང་འདུག། ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཐའེ་ཝན་གྱི་དད་ལྡན་པ་རྣམས་ལ་རྒྱ་སྐད་ཐོག་ནས་ཤེས་རབ་སྙིང་པོའི་གི་ཆོས་འབྲེལ་མཛད་རིམ་དེ་མཇུག་བསྒྲིལ་ཡོད་པའི་སྐོར་ང་ཚོའི་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བ་འདི་གསན་གཟིགས་གནང་རོགས་གནང་། དེ་རིང་འདིར་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ས་མཚམས་སུ་གནས་པའི་ཧ་རི་ཡ་ན་མངའ་སྡེའི་ཁོངས་གཏོགས་མགུར་དགོན་ས་གནས་ཀྱི་ཧ་ཡ་བྲག་གསོལ་མགྲོན་ཁང་དུ་ཉིན་བཞིའི་རིང་ལ་ཐའེ་ཝན་གྱི་དད་ལྡན་རྒྱ་རིགས་ཆོས་ཞུ་བ་མི་གྲངས་700ལྷག་ལ་སྙིང་རྗེའི་ལག་ལེན་ཞེས་པའི་བརྗོད་གཞིའི་ཐོག་ཏུ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་དང་འབྲེལ་ཏེ་བཀའ་སློབ་གསུང་ཆོས་གནང་སྟེ་དེ་རིང་མཇུག་བསྒྲིལ་ཡོད་པ་རེད། དེ་ཡང་སྤྱི་ལོ་2016ལོའི་སྤྱི་ཟླ་8པའི་ཚེས་15ནས་ཚེས་18བར་དུ་རྒྱ་གར་རྒྱལ་ས་ལྡི་ལིའི་ས་མཚམས་སུ་གནས་པའི་ཧ་རི་ཡ་ན་མངའ་སྡེའི་ཁོངས་གཏོགས་མགུར་དགོན་ས་གནས་ཀྱི་ཧ་ཡ་བྲག་གསོལ་མགྲོན་ཁང་དུ་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཐའེ་ཝན་གཙོ་བོར་གྱུར་བའི་ཨེ་ཤི་ཡའི་དད་ལྡན་རྒྱ་རིགས་ཆོས་ཞུ་བ་མི་གྲངས་700ལྷག་ལ་ཉིན་གྲངས་བཞིའི་རིང་དུ་སྙིང་རྗེའི་ལག་ལེན་ཞེས་པའི་བརྗོད་གཞིའི་ཐོག་ཏུ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོའི་དགོངས་དོན་དང་འབྲེལ་ནས་བཀའ་སློབ་གསུང་ཆོས་གནང་སྟེ་སྤྱི་ཚེས་18ཉིན་གྱི་དགོང་དྲོ་མཇུག་བསྒྲིལ་ཡོད་པ་རེད། 是优劣的这种很难分别说，很难说啊，谁是优有优劣的这样的一个差异啊，都是为了消除我们不 ཐེངས་འདིའི་གསུང་ཆོས་ཀྱི་སྐབས་སུ་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་ཐེངས་དང་པོར་རྒྱ་ནག་གི་སྐད་ཆའི་ཐོག་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོའི་དགོངས་དོན་ནང་བོད་བརྒྱུད་ནང་བསྟན་གྱི་དགོངས་པ་བཞེས་ཚུལ་དང་། དེར་མ་ཟད་ད་དུང་རྒྱ་ནག་དང་ཉི་ཧོང་ལ་སོགས་པའི་ནང་པའི་མཁས་པ་དག་གི་དགོངས་པ་བཞེས་ཚུལ་སོགས་ཞིབ་ཅིང་ཕྲ་བའི་སྒོ་ནས་གསུང་ཆོས་གནང་ཡོད་པའི་སྐོར། གདན་ས་རིན་སྟག་དགོན་པའི་ཀརྨ་ཤེས་རབ་ནཱ་ལེནྡྲ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་མཁན་པོ་སྐལ་བཟང་ཉི་མ་ལགས་ཀྱིས་གསུངས་དོན། གཙོ་བོ་གསུང་ཆོས་གནང་ཡག་གི་བརྗོད་བྱ་དེ་ཤེས་རབ་སྙིང་པོ་གི་ཐོག་ནས་གསུང་ཆོས་གནང་ཡོད་པ་དང་། ཨ་ནི་གསུང་ཆོས་དེ་ཡང་རྒྱལ་དབང་མཆོག་གིས་ཐད་ཀར་རྒྱ་སྐད་ཀྱི་ཐོག་ནས་མར་གསུང་ཆོས་འགྲེལ་བཤད་གནང་ཡག་དང་། དེ་ཡང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དད་ལྡན་རྒྱ་རིགས་ཆོས་ཞུ་བ་རྣམས་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོའི་གཟུངས་སྔགས་རྣམས་རྒྱ་སྐད་ཀྱི་ལམ་ནས་འགྲེལ་བརྗོད་གནང་བ་དང་། ད་དུང་ཉིན་འདིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོའི་ལུང་དང་སྐྱབས་འགྲོའི་སྡོམ་པ་སོགས་ཀྱང་ཞུས་ཡོད་པ་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རིར། དགེ་སློང་གི། ཐེངས་འདིའི་གསུང་ཆོས་འདི་གོ་སྒྲིག་བྱེད་མཁན་ནི་ཐེ་ཝན་ནང་རྟེན་གཞིར་བྱས་པའི་བལ་ཡུལ་ཐེབས་རྩ་ཁང་ཡིན་པ་དང་། ཚོགས་པ་འདིས་ཡུན་རིང་བོ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུ་བ་བཞིན། ད་ལོར་ཁོང་གིས་ཞལ་བཞེས་གནང་སྟེ། ད་ཐེངས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཐག་ཉེ་བའི་གུར་དགོན་ས་གནས་སུ་གོ་སྒྲིག་མཛད་པ་ཞིག་ཡིན་པ་རེད། དེ་ཡང་གསུང་ཆོས་འདི་རྒྱ་གར་ནང་གོ་སྒྲིག་ཞུ་དགོས་དོན་གྱི་ཐད་ལ། གདན་ས་རིན་ཐང་དགོན་པའི་ཀརྨ་ཤེས་རབ་ནཱ་ལེནྡྲ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་མཆོག་གིས་མུ་མཐུད་དུ་གསུངས་དོན། དེ་རྒྱལ་དབང་མཆོག་ཐའེ་ཝན་ལ་སོགས་པ་གི་ཅིག་ས་གནས་ཁག་ལ་ཕེབས་མ་ཐུབ་པ་དང་། ཨ་ནི་དད་ལྡན་སློབ་མ་མང་པོ་ཅིག་གིས་ཅིག་གསུང་ཆོས་ཞུ་ཡག་གི་འདོད་པ་ཆེན་པོ་ཡོད་པ། དེ་བཞིན་དུ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ཐའེ་ཝན་ལ་སོགས་པའི་ས་ཆ་ཁ་ཤས་སུ་ཕེབས་མ་ཐུབ་པ་དང་། ས་གནས་དེ་དག་ཏུ་ཁོང་ལ་དད་ལྡན་སློབ་མ་མང་པོ་ཡོད་པས། ཁོང་ཚོའི་རེ་འདུན་ལྟར་དུ་ད་ཐེངས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་གོ་སྒྲིག་ཞུ་བ་ཡིན་པར་གསུངས་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཐག་ཉེ་བའི་ཧ་རི་ཡ་ན་མངའ་སྡེའི་ཁོངས་གཏོགས་གུར་དགོན་ས་གནས་ནས། མདོ་སྨད་རྨ་ཆུ་རྫོང་དུ་འཚོགས་པའི་རྨ་ཆུ་རྩྭ་ཐང་གི་གེ་སར་རྟ་རྒྱུག་ཐེངས་10པ་དེ་ཕྱི་ཟླ་8པའི་གི་ཚེས་13ནས་17བར་འཚོགས་ཡོད་ཅིང་། དེ་དུས་སྐབས་བཞི་པའི་གི་ནོར་ཕྱུགས་དང་འབྲོག་ཁྱིའི་གི་འགྲེམས་སྟོན་ཡང་གོ་སྒྲིག་གནང་འདུག་གྲགས་ཆེ་བའི་རྨ་ཆུ་གི་སྲོལ་རྒྱུན་གྱི་རྟ་རྒྱུག་དེ་ད་ལོ་ཀྲུང་གོ་གི་རྟ་རྒྱུག་གི་བཙན་དབང་གི་ཐོག་ནས་མིང་བསྒྱུར་བྱེད་དགོས་པ་མ་ཟད། རྟ་རྒྱུག་གི་དུས་སྟོན་སྐབས་ལ་རྒྱ་ནག་གི་དམག་མི་དང་ཉེན་རྟོག་པ་འབོར་ཆེན་ཞིག་འགྲེམས་འཇོག་བྱས་པ་མ་ཟད། གསང་བའི་གི་མི་སྣ་ཡང་མང་པོ་ཞིག་བཀྲམ་ནས། དགའ་སྤྲོའི་གི་ཁོར་ཡུག་རྐྱེན་གྱིས་རྟ་རྒྱུག་གི་དུས་སྟོན་དེ་དམིགས་བསལ་གྱི་རྣམ་པ་ཞིག་གྱུར་ཡོད་པའི་སྐོར། བོད་ནས་བོད་མི་ཞིག་གིས་ང་ཚོའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག་སྐབས་དེ་དུས་ས་གནས་རྒྱ་ནག་གི་ཉེན་རྟོག་པས་རྟ་རྒྱུག་སྐབས་ལ་བོད་མི་རྣམས་ས་གནས་གཅིག་ཏུ་མི་ཚོགས་མང་པོ་ཞིག་འཛོམས་མི་ཆོག་པ་དང་། མཚོན་ཆ་དང་དེ་བཞིན་མེ་སྤར་བྱེད་ཀྱི་དངོས་རྫས་འཁྱེར་མི་ཆོག་པ་དང་། ངོ་རྒོལ་གྱི་རིགས་སྤེལ་མི་ཆོག་པ་དང་། གལ་ཏེ་གནས་ཚུལ་བྱུང་ཚེ་ཐག་གཅོད་ནན་པ་བྱེད་རྒྱུ་ཡིན་པའི་སྐོར་ཉེན་བརྡ་བཏང་བའི་གནས་ཚུལ་བྱུང་འདུག་འོན་ཀྱང་རྒྱ་ནག་གིས་བོད་ཀྱི་རྟ་རྒྱུག་གི་དུས་སྟོན་དེ་བོད་ནང་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་པའི་དྲིལ་བསྒྲགས་ཀྱི་ཆེད་དུ་བེད་སྤྱོད་ཀྱང་བཏང་གི་ཡོད་པའི་གནས་ཚུལ་ཤེས་རྟོགས་ཡོང་གི་འདུག་འདི་ལོ་རྒྱ་ནག་གིས་གཏོར་བཤིག་བྱེད་བཞིན་པའི་ཁོར་ཡུག་ནང་དུ། བླ་བྲང་སྒང་ཆོས་སྒར་གྱི་དགེ་འདུན་པ་རྣམས་ཀྱིས་འདས་ཚེ་དཔའ་བོ་རྟོགས་བརྗོད་དང་། དེ་བཞིན་གླིང་བྲོ་བདེ་ཆེན་རོལ་མོའི་གི་འཁྲབ་སྟོན་དེ་ཉེ་འཁོར་གྱི་ཞོ་རོག་སྡེ་བའི་ནང་དུ་གོ་སྒྲིག་གནང་ཡོད་པའི་སྐོར་འཆི་མེད་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གསན་གཟིགས་གནང་རོགས་གནང་། གསེར་རྟ་བླ་རུང་ཆོས་སྒར་གྱིས་འགལ་རྐྱེན་བར་ཆད་སེལ་ཆེད་འདན་སྲས་དཔའ་བོའི་རྟོགས་བརྗོད་དང་གླིང་བྲོ་བདེ་ཆེན་རྡོ་རྗེ་རོལ་མོ་དམ་དྲག་འོག་ལ་འཁྲབ་སྟོན་བྱས་ཡོད་འདུག་རྒྱུན་ལྡན་གསེར་རྟ་བླ་རུང་ཆོས་སྒར་གྱིས་ལོ་ལྟར་ཉིན་གྲངས་10ཙམ་རིང་འདན་སྲས་དཔའ་བོའི་རྟོགས་བརྗོད་དང་གླིང་བྲོ་བདེ་ཆེན་རྡོ་རྗེ་རོལ་མོ་འཁྲབ་སྟོན་གོ་སྒྲིག་གནང་གི་ཡོད་ཀྱང་། ད་ལོ་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་བརྒྱ་ཕྲག་བཤིག་རལ་བཏང་བ་དང་དུས་མཚུངས། བླ་རུང་ཆོས་སྒར་དུ་ཆོས་ལུགས་ཀྱི་འདུ་འཛོམས་རིགས་རྩ་བ་ནས་སྤེལ་མི་ཆོག་པའི་དམ་དྲག་ཤུགས་ཆེ་བྱས་ནས། འདན་སྲས་དཔའ་བོའི་རྟོགས་བརྗོད་དང་གླིང་བྲོ་བདེ་ཆེན་རོལ་མོ་ཆོས་སྒར་དུ་འཁྲབ་སྟོན་བྱེད་མི་བཅུག་པར་བརྟེན། ད་རེས་སྤྱི་ཚེས་15ཉིན་བླ་རུང་ཆོས་སྒར་གྱི་དགེ་འདུན་ཚོ་ཉེ་འཁོར་གྱི་རོ་ཤོག་སྡེ་བར་དམ་དྲག་འོག་ནས་འཁྲབ་སྟོན་བྱ་དགོས་བྱུང་ཡོད་པ་མ་ཟད། དུས་ཚོད་ཀྱང་ཉིན་གཅིག་ལས་འཚོགས་ཐུབ་མེད་པའི་ཁར། དགེ་འདུན་པ་ཚོ་འཁྲབ་སྟོན་མཇུག་སྒྲིལ་མ་ཐག་རང་སར་ཕྱིར་ལོག་དགོས་པའི་བཙན་བཀའ་བཏང་ཡོད་པ་འབྲེལ་ཡོད་ནས་འདི་གར་གནས་ཚུལ་ངོ་སྤྲོད་གནང་འདུག་འདན་སྲས་དཔའ་བོའི་རྟོགས་བརྗོད་ཞེས་པ་དེ་བཞིན་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་སྐུ་བཞུགས་གནང་བའི་སྐབས་མཁན་སྤྲུལ་21ཐུན་མོང་གིས་ལྗགས་རྩོམ་མཛད་པ་ཞིག་ཡིན་པ་དང་། གླིང་བྲོ་བདེ་ཆེན་རོལ་མོ་དེ་བཞིན་སྔ་འགྱུར་རྙིང་མའི་ཀུན་མཁྱེན་མི་ཕམ་རྒྱ་མཚོས་མཛད་པ་ཞིག་ཡིན་སྟབས། དེ་ཉིད་འཁྲབ་སྟོན་བྱ་རྒྱུ་དེ་ས་གནས་སུ་བྱིན་རླབས་ཧ་ཅང་ཆེན་པོ་ཡིན་པ་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གིས་ཞལ་གདམས་གནང་ཡོད་པའི་སྐོར་བརྗོད་སྲོལ་ཡོད་འདུག་ཨ་མེ་རི་ཁའི་གྲོས་ཚོགས་འཐུས་མི་72ཀྱིས་སྲིད་འཛིན་ཨོ་བྷ་མ་མཆོག་ལ་ཕྱག་བྲིས་ཤིག་ཕུལ་ནས། སྲིད་འཛིན་ལས་དུས་གཙང་རྒྱུའི་གི་དུས་ཡུན་ལྷག་མ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ཆིབས་བསྒྱུར་བསྐྱང་རྒྱུ་ཡོངས་གྲགས་ཀྱི་སྒོ་ནས་རྒྱབ་སྐྱོར་གནང་དགོས་པ་མ་ཟད། རྒྱ་མིའི་གི་བཙོན་ཁང་ནང་དུ་སྡུག་སྦྱོང་མྱོང་བཞིན་པའི་བོད་མིའི་གི་ཆབ་སྲིད་བཙོན་པ་རྣམས་སྔོན་འགྲོ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་ཡོང་རྒྱུ་སོགས་ཀྱི་བོད་ཀྱི་གནད་དོན་ཐད་ཕྱག་ལས་གནད་འགག་ཆེ་ཤོས་གྲས་དུ་བརྩི་དགོས་པའི་སྐོར་སྐུལ་ལྕག་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གི་འཐུས་མི་ཇིམ་མེག་གོ་ཝན་མཆོག་གིས་སྣེ་ཁྲིད་གནང་བའི་འདི་ཟླའི་གི་ཚེས་17ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་72ཀྱིས་ཕུལ་བའི་ཕྱག་བྲིས་དེའི་ནང་དུ། ཨོ་བྷ་མ་མཆོག་གིས་སྲིད་འཛིན་གྱི་དུས་ཡུན་ལྷག་མའི་ནང་དུ་བོད་མི་རྣམས་ལ་རྒྱབ་སྐྱོར་གནང་རྒྱུ་གི་ལས་དོན་སྤེལ་གནང་རྒྱུ་འབད་བརྩོན་ལྡབ་གཅིག་མང་དུ་གཏང་དགོས་ཀྱི་ཡོད་པ་དང་། དེ་ཡང་ཞལ་ནས་གསུངས་པ་ཙམ་དུ་མ་ཟད། ལས་དོན་དངོས་སུ་སྤེལ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་བཀོད་ཡོད་པ་རེད་འདུག་བོད་མི་རྣམས་ཀྱིས་ཨ་མི་རི་ཀ་ལ་གྲོགས་པོ་ཡིན་པ་ངོས་འཛིན་གནང་གི་ཡོད་སྟབས། བོད་རྒྱ་གཉིས་ཀྱི་གྲོས་མོལ་དོན་དང་ལྡན་པའི་གྲོས་མོལ་དང་། བོད་མི་རྣམས་ཀྱི་ཐོབ་ཐང་ལ་ལྟ་སྲུང་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཆེད་དུ་ཐབས་ཇུས་གསར་པ་ཞིག་བསྐྲུན་རྒྱུའི་དུས་ལ་བབ་ཡོད་པའི་སྐོར་ཕྱག་བྲིས་ཤོག་གྲངས་ གསུམ་ཡོད་པ་དེའི་ནང་དུ་བཀོད་ཡོད་པ་རེད་འདུག། འོན་ཀྱང་གོང་ཞུས་ཀྱི་ཡི་གེ་དེའི་ནང་དུ་ཨོ་བྷ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་གི་དཀའ་རྙོག་སེལ་ཐབས་སུ་བཀའ་སློབ་གནང་རྒྱུའི་གི་གོ་སྐབས་ཕུལ་དགོས་པའི་སྐོར་ཕྱག་བྲིས་དེའི་ནང་དུ་ནན་སྐུལ་གནང་འདུག། བྱང་ཀ་ལི་ཧྥོར་ནི་ཡ་ཁུལ་དུ་བོད་མི་རྣམས་ཀྱིས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་གི་ཡོད་པའི་སྐོར་ང་ཚོའི་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་བ་དེ་གསན་གཟིགས་གནང་རོགས་གནང་། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་ཏེ་རེས་གཟའ་ལྷག་པ་ལྷག་དཀར་གྱི་ཉིན་མོ་དང་སྟབས་བསྟུན་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་རྒྱ་ཕེབས་དོན་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་ཆེད། བྱང་ཀ་ལི་ཧྥོར་ནི་ཡ་ཁུལ་གྱི་བར་ཀི་ལི་གྲོང་ཁྱེར་དང་ཨེལ་སི་རི་ཏོ། རིཆ་མོན། དེ་བཞིན་པེ་སི་ཕི་ཀ་དང་ཝེ་ཀ་ཝལ་ལ་སོགས་པའི་ས་ཐག་རྒྱང་རིང་ནས་བོད་མི་ཁྱོན་བསྡོམས་མང་དག་ཅིག་རེས་གཟའ་ལྷག་པའི་ཕྱི་དྲོ་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་བདེ་སྐྱིད་གླིང་དུ་འདུ་འཛོམས་ཀྱིས། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་མ་ཎི་འགྲོ་གང་ཆེ་གསོག་སྒྲུབ་གནང་སོང་། དེའི་སྐོར་སྤྱི་མཐུན་ཚོགས་པའི་དྲུང་ཆེ་བློ་བཟང་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡག་ལ། དེ་རིང་རྩིས་གཞི་བྱས་ན་དེ་རིང་ང་ཚོ་ཐེངས་མ་གསུམ་པ་ཆགས་བསྡད་ཡོད་རེད། དེ་ནས་ཡང་ད་ལྟ་འབྱུང་འགྱུར་ད་ལྟ་སྤྱི་ཟླ་8པའི་གི་ཏ་རིག་24དེ་ཡང་གཟའ་ལྷག་པ་འཁེལ་བསྡད་ཡོད་རེད། སོང་ཙང་ད་གཟའ་ལྷག་པ་ཏ་རིག་24དེ་ང་ཚོ་ད་སྒྲུབ་ཞག་མཐའ་མ་དེ་རེད། དེ་ནས་ཡང་ཏ་རིག་29གོང་ལ་ཡང་ང་ཚོ་ཡང་སྒྲུབ་གཏོར་དེ་ཡང་ཕུལ་དགོས་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་ཏ་རིག་24དེ་མཐའ་མ་དེ་ཆགས་བསྡད་ཡོད་ཞུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་རིཆ་མོན་ནས། ཟླ་བ་འདིའི་ཚེས་17ཉིན་བོད་ཀྱི་རྒྱལ་དར་གྱི་ཚ་རླུང་ལྒང་བུ་དེ་ཧོ་ལན་གྱི་ལྒང་བུ་གི་དུས་སྟོན་ནང་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་བོད་མི་དང་བོད་དོན་རྒྱབ་སྐྱོར་བ་100ལྷག་ཙམ་ཞིག་དགའ་བསུ་ཆེད་དུ་ཕེབས་ཡོད་ཅིང་། སྐབས་དེ་དུས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་པ་ཚེ་རིང་བྱམས་པ་ལགས་ཀྱིས་བོད་ཀྱི་རྒྱལ་དར་གྱི་ལྒང་བུ་གི་ཧོ་ལན་གྱི་ས་གནས་སུ་འཕུར་ཐུབ་པ་དང་། བོད་ནང་དུ་བོད་ཀྱི་རྒྱལ་དར་དེ་བཀག་འགོག་བྱེད་ཀྱི་ཡོད་སྟབས་ཀྱི་ཆ་ནས། འབྲེལ་ཡོད་དུས་སྟོན་གོ་སྒྲིག་པ་དང་། བོད་ཀྱི་ལྒང་བུ་ལས་གཞི་འགོ་འཛུགས་གནང་མཁན་ཧེ་ཝན་ཁྲོ་ལི་དང་པོལ་ཌོབ་སོན་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་འདུག། བོད་ཀྱི་རྒྱལ་དར་ཅན་གྱི་ཚ་རླུང་ལྒང་བུ་དང་པོ་དེ་ཕྱི་ལོ་2015ལོའི་གི་ཕྱི་ཟླ་6པའི་ཚེས་11ཉིན་སི་པེན་དུ་བཏང་ཡོད་ཅིང་། སྐབས་དེ་དུས་རྒྱ་ནག་གིས་སྐྱོན་བརྗོད་བྱས་ཡོད་ཀྱང་བཀག་འགོག་བྱེད་ཐུབ་མེད་པ་རེད། ད་བར་དུ་བོད་ཀྱི་རྒྱལ་དར་གྱི་ཚ་རླུང་ལྒང་བུ་དེ་ཧྥ་རན་སི་དང་ཨི་ཊ་ལི། སི་པེན། དབྱིན་ཡུལ་དང་ཧོ་ལན་བཅས་ཀྱི་ནང་དུ་ལྒང་བུ་གི་དུས་སྟོན་ནང་མཉམ་ཞུགས་གནང་ཡོད་པ་རེད། འདི་ལོའི་གི་ཕྱི་ཟླ་11ནང་མེག་སི་ཀོ་ནང་དུ་འཕུར་རྒྱུ་ཡིན་པ་རེད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ས་གནས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་བོད་དོན་ལས་འགུལ་སྤེལ་རྒྱུ་གི་དཔལ་འབྱོར་གྱི་བསྡུ་རུབ་ཀྱི་ཆེད་དུ་གཞས་སྣ་ཞིག་ཞུ་འབུལ་གྱི་ལས་རིམ་ཞིག་གནང་ཡོད་པའི་སྐོར་ལ་ང་ཚོའི་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་གཟིགས་གནང་རོགས་གནང་། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མ་ཅང་ཏི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་བོད་ཀྱི་ཉིན་ལོ་གྱི་མདང་དོན་དུ་བོད་ཀྱི་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་དང་གདན་འདྲེན་ཞུས་བོད་ཀྱི་གཞས་པ་གཞས་མ་དང་སྤྱི་ལོ་2015དང་16ལོའི་བོད་ཀྱི་མཛངས་མ་ལ་སོགས་པའི་གཞས་སྣ་འཁྲབ་སྟོན་གྱི་ལས་རིམ་ཞིག་འཚོགས་བཞིན་ཡོད་པ་རེད། སྤྱི་ཟླ་8པའི་ཚེས་14ཉིན་གྱི་དགོང་མོར་རྒྱ་གར་རྒྱལ་ས་ལྡི་ལིའི་མ་ཅང་ཏི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་བོད་ཀྱི་ཉིན་ལོ་གྱི་མདུན་ཐང་དུ། བོད་ཀྱི་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་དང་གདན་འདྲེན་ཞུས་བོད་དང་རྒྱ་གར་གྱི་གཞས་པ་གཞས་མ་དང་སྤྱི་ལོ་2015དང་16ལོའི་བོད་ཀྱི་མཛངས་མ་ལ་སོགས་པའི་གཞས་སྣ་འཁྲབ་སྟོན་གྱི་ལས་རིམ་ཞིག་ཚོགས་ཏེ། ལྡི་ལིའི་གཞོན་ནུ་ཚོགས་པས་བོད་དོན་གྱི་ཆེད་དུ་ལས་འགུལ་སྣ་མང་སྤེལ་བའི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ལ་རྒྱབ་སྐྱོར་གནང་ཡོད་པ་རེད། དེ་བཞིན་དུ་བོད་དང་རྒྱ་གར་གྱི་གཞས་པ་གཞས་མ་དང་འཁྲབ་སྟོན་པ་རྣམས་ཀྱིས་དང་བླངས་ཀྱི་སྒོ་ནས་ལྡི་ལིའི་བོད་ཀྱི་གཞོན་ནུ་ལས་འགུལ་འདི་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བའི་ཁ་བཏགས་སྒྲོན་པ་དང་བསྟུན་ནས་འཁྲབ་སྟོན་མཇུག་སྒྲིལ་གནང་བ་རེད། དེ་ནས་བོད་ཀྱི་འཁྲབ་སྟོན་པ་གྲགས་ཅན་བསྟན་འཛིན་མ་རི་ཁོ་ལ་ད་ཐེངས་ཀྱི་འཁྲབ་སྟོན་འདིའི་ཐོག་ཏུ་མང་ཚོགས་ཀྱིས་ཁོང་ལ་དགའ་བོ་བྱེད་པའི་རྒྱུ་མཚན་གྱི་སྐོར་དྲིས་པར། ཁོ་རང་ཚོ་ད་བོད་ཀྱི་ཆེད་དུ་ལས་འགུལ་རྐྱང་རྐྱང་བྱེད་ཀྱི་ཡོད་རེད་བ། ང་ཚོ་བོད་རང་དབང་གི་ཆེད་དུ། ཨ་ནི་འོ་ནི་གཅིག་ནས་ང་རང་ཁོ་རང་ཚོ་ལ་ད་རྒྱབ་སྐྱོར་དང་ཚང་མ་ཡོད། ཨ་ནི་ད་ད་ལྟ་ང་རང་གི་གཞས་སྣ་འཁྲབ་སྟོན་བྱེད་དུས་སྐབས་ལ་མི་ཚང་མ་གིས་དགའ་བོ་བྱེད་བསྡད་ཡ་དེ། ནམ་རྒྱུན་དུ་ང་རང་གཞས་སྣ་འཁྲབ་སྟོན་དེ་བྱེད་བསྡད་ཡོད་རེད་བ། ཨ་ནི་དེ་དུས་ང་ལའིཀ་མི་མང་པོ་ཚ་ནི་ད་ག་ལབ་རེད། རྒྱབ་སྐྱོར་ཡག་པོ་དཔེ་རག་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཐེངས་འདི་གི་ང་ཚོའི་གི་དཔྱད་གླེང་ལེ་ཚན་དེའི་ནང་བོད་མི་མང་སྤྱི་འཐུས་རྣམ་པ་དུས་ནས་དུས་སུ་རྒྱ་གར་དུ་ཡོད་པའི་བོད་མིའི་གི་གནས་ཡུལ་ཁག་ལ་འཚམས་གཟིགས་ཕེབས་ཀྱི་ཡོད་པས། དེའི་གི་གྲུབ་དོན་གཙོ་བོ་ཅི་ཡིན་པའི་སྐོར་ལ་སྐབས་16པའི་བོད་མི་མང་སྤྱི་འཐུས་གཡུ་སྒྲོན་དབུ་དཀར་ཚང་ལགས་དང་། དེ་བཞིན་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་གཉིས་བར་དཔྱད་གླེང་གནང་བ་དེ་རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། བོད་མི་མང་སྤྱི་འཐུས་རྣམ་པ་དུས་ནས་དུས་སུ་རྒྱ་བལ་འབྲུག་གསུམ་དུ་བོད་མིའི་གནས་ཡུལ་ཁག་ལ་འཚམས་གཟིགས་སུ་ཕེབས་ཀྱི་ཡོད་པས། དེའི་སྐོར་འབྲུ་དོན་གཙོ་བོ་ཇི་ཡིན་མིན་སྐོར་ལ་སྐབས་16པའི་བོད་མི་མང་སྤྱི་འཐུས་གཡུ་སྒྲོན་ཨོ་དཀར་མཚོ་ལགས་དང་བཅར་འདྲི་ཞུ་གི་ཡིན། གཡུ་སྒྲོན་ལགས། དེ་རིང་ཌི་སི་ལ་ཕེབས་ཞོར་ལ་ང་ཚོས་བཅར་འདྲི་བྱེད་རྒྱུའི་གོ་སྐབས་གནང་བར་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་ཅིག་རེད། སྤྱི་འཐུས་རྣམ་པ་ད་ཅིག་ཕྱོགས་མཐའ་ཁག་ལ་འཚམས་གཟིགས་ཀྱི་དེ་འདྲ་ཅིག་ཕེབས་ནས་ཐེངས་མ་དང་པོ་མ་རེད། ཆེས་ཉེ་ཆར་རང་སྤྱི་ཟླ་7པ་ནང་ལོགས་ལ་དེ་འདྲ་ཕེབས་ཤག་རྒྱ་གར་བྱང་ཤར་ཁུལ། དེ་གི་ད་ད་ལྟ་དམིགས་ཡུལ་གཙོ་བོ་འདྲ་པོ་ཅིག་ག་རེ་རེད་དེ། ད་ལྟ་འཚམས་གཟིགས་ལ་འབྱོར་བ་འདི་སྔོན་མ་ད་སྤྱི་འཐུས་ད་འདི་སྔོན་མ་ནས་ལམ་སྲོལ་ཅིག་འདུག་ཞུ་ཡ་ཡིན། ལགས་སོ། ལྟེ་བ་འཚམས་གཟིགས་ལབ་དུས་འཚམས་འདྲི་ཞུ་ཡ་དང་ཨ་ནི་གཟིགས་སྐོར་གནང་ཡ་གཉིས་ཆ་མཉམ་དུ་བྱས་ནས་འཚམས་གཟིགས་ཆགས་དགོས་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ལྟེ་བ་ག་རེ་ལབ་ན་ད་སྤྱི་འཐུས་ཟེར་མཁན་འདི་ད་མི་མང་དང་གཞུང་བར་དུ་གི་ཟམ་པ་ཞིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་སྤྱི་འཐུས་ཡར་འཁོད་པ་དང་ད་མི་མང་ལ་འཚམས་འདྲི་ཞུ་ཡ་དང་ཨ་ནི་མི་མང་གི་བདེ་སྡུག་ལྟ་ཡ་དང་དེ་ཚོ་ལས་འགན་ཅིག་ཆགས་འགྲོ་གི་རེད་ཞུ་ཡ་ཡིན་ལགས། རེད་རེད། དེ་འདྲ་ཆགས་རེད། ད་ལི་ཁྱེད་དང་ད་ལྟ་ངག་དབང་ཐར་པ་གཉིས་རྒྱ་གར་བྱང་ཤར་ཁུལ་ལ་ཕེབས་འདུག་ཨ་ནི་འདི་ཉི་མ་ཕལ་ཆེར་བདུན་ཕྲག་གཉིས་གསུམ་ཙམ་ཅིག་དེ་འདྲའི་འགོར་ཡོད་ས་རེད་བ། ལགས། དེ་ཞུ་དུས་སྐབས་དེ་དུས་ཨ་ནི་ས་ཁུལ་ག་པ་ག་པ་ལ་ཕེབས་པ་ཡིན་ན་ཨ་ནི་ཁོང་ཚོ་གི་གནས་སྟངས་ག་འདྲ་འདྲ་པོ་ཞིག་འདུག་ད་ལྟ་སྤྱི་འཐུས་གསར་པ་ཡར་འཁོད་ནས་ད་གིན་སྔོན་ལ་ངས་ཞུ་ཡ་དེ་ཏོག་ཙམ་ཅིག་ལས་ཤག་འཚམས་གཟིགས་དེ་ཐེངས་མ་གཅིག་རང་ཅིག་ཕེབས་དགོས་རེད། སྤྱི་འཐུས་གསར་པ་ཡར་འཁོད་ཚར་ནས། ལགས་སོ། ད་ང་ཚོ་སྐབས་16པ་གི་སྤྱི་འཐུས་ཡར་ལེན་ཚར་ཟེར་བ། ལེན་ནས་འཚམས་གཟིགས་དང་པོ་དེ་འཁོད་དུས་ཨ་ནི་ཚོགས་གཙོ་སྦྲེལ་པོ་གཉིས་ཀྱིས་མར་ཨ་ནི་འགན་བརྒྱབ་ནས་ད་སྤྱི་འཐུས་གཉིས་གཉིས། ཨ་ནི་འདི་གནང་ཡ་དེ་སྤྱི་འཐུས་གསར་པ་གཅིག་དང་རྙིང་པ་གཅིག་མཉམ་དུ་སྤྲད་གནང་བྱས། ལགས་སོ། ཨ་ནི་ས་གནས་ས་བགོས་གནང་དགོས་རེད་འཚམས་གཟིགས་དེ་ལ། ལགས་སོ་ལགས་སོ། ང་དང་ངའི་ཕྱག་རོགས་ཨ་ད་ངག་དབང་ཐར་པ་ལགས་ང་གཉིས་གཉིས་ས་གནས་འཁོད་ཡ་དེ་མང་ཆེ་ཅིག་ཁ་ཐོར་ས་གནས་འདྲ་བོ་ཅིག་རེད་ཤག་ཨ་ནི་སྒང་ཏོག་ས་གནས་འགོ་འཛིན་བར་ཁྱབ་ཁོངས་ཡོད་པའི་ས་གནས་དང་ད་ག་ནང་བཞིན་ར་ཝང་ལ་ས་གནས་འདི་ཀུན་ཕན་གླིང་གཞིས་ཆགས་ཡོད་རེད་བ། འདི་ཅོག་ཅིག་གཞིས་ཆགས་ཅིག་འཁེལ་གྱི་འདུག་འདི་མིན་པ་ཀ་བློན་སྦུག་ས་གནས་འགོ་འཛིན་བར་ཡོད་པའི་ས་གནས་ཁ་ཐོར་དེ་ཚོ་གསུམ་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་བོད་མི་མང་སྤྱི་འཐུས་ཀྱི་དྲ་རྒྱ་ཐོག་ལ་ཅིག་བལྟས་པ་ཡིན་ན་ཁྱེད་རྣམ་པ་ཚོ་ཕེབས་ཚར་བ་མ་ཟད་ཨ་ནི་ཚུར་འཁོར་ནས་གནས་ཚུལ་ག་རེ་བྱུང་ཡོད་མེད་སྐོར་ལ་སྙན་ཐོ་ད་ལྟ་དེ་འདྲ་ཅིག་གནས་ཚུལ་ཅིག་བཀོད་གནང་འདུག་དེ་ནང་ནས་ཅིག་ལྟ་ཡོང་དུས་ཁྱེད་ཚོ་ཕེབས་ཡ་གཙོ་བོ་དེ་བསམ་ཚུལ་བསྡུ་ལེན་དང་ཨ་ནི་མི་མང་ཚོ་རྒྱུས་ལོན་གྱི་ཆེད་དུ་རེད། གནས་ཚུལ་རྒྱུས་ལོན་གྱི་ཆེད་དུ་རེད་ཟེར་གྱི་འདུག་ད་ཕ་གི་ལ་བདུན་ཕྲག་གཉིས་གསུམ་ཙམ་ཅིག་གི་གཟིགས་སྐོར་དེ་གི་རིང་ལ་ཁྱེད་ཀྱིས་ད་ཅིག་སྔོན་མ་དང་མ་འདྲ་བའི་གནས་ཚུལ་གསར་པ་ཤེས་རྟོགས་ག་རེ་བྱུང་ཡིན་ན། ད་ལྟ་གཙོ་བོ་ད་རང་རེད་ལ་འཚམས་གཟིགས་ལབ་ཡ་དེ་བཅར་ཡ་འབྱོར་བ། འདི་ང་ཚོ་ཕ་གིའི་བཀའ་སློབ་གནང་ག་དམིགས་འདི་གཙོ་བོ་མ་རེད་ཞུ་ཡ་ཡིན། ལགས་སོ། གཙོ་བོ་མི་མང་གི་གནས་སྟངས་འདི་ད་རྟོག་ཞིབ་བྱེད་ཡ། རེད་རེད། ཁོང་ཚོ་གནས་སྟངས་ག་འདྲ་འདུག་ད་ག་ནང་བཞིན་ང་ཚོ་ཡར་མི་མང་གི་ཡར་བདམས་བཞག་རེད། སྤྱི་འཐུས་བྱས་ནས་ངས་ང་རང་ག་རེ་བསམ་གྱི་འདུག་ལབ་ན། ལྟེ་བ་ཡར་སླེབས་དུས་ད་ཆོལ་ཁ་ཆོས་ལུགས་ཐོག་ནས་སླེབས་ཀྱི་ཡོད་རེད་བ། ཡར་ཅིག་སླེབས་ཚར་དུས་ཁོ་མི་མང་གི་སྤྱི་འཐུས་ལབ་དུས་སྤྱི་པའི་མི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་སྤྱི་པའི་མི་གི་ཕྱག་ལས་ཡིན་དུས་ད་ཕ་གི་ལ་བཅར་དུས་ད་སྤྱི་པའི་ཐོག་ནས་ད་གོ་སྐབས་ག་རེ་འདུག་ཕྱག་རོགས་ཞུ་ཡ་ག་རེ་འདུག་ལྟ་ཡ་དང་ང་ཚོའི་གི་ག་རེ་དོ་སྣང་བྱུང་ཞུ་ན་རེད་བ། གཙོ་བོ་འདི་ད་ལྟ་ང་ཚོ་འགྲོ་ས་ས་གནས་མང་པོ་ཅིག་ཁ་ཐོར་ཁ་ཐོར་ས་གནས་རང་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཁ་ཐོར་ས་གནས་ནང་ལ་ང་ཚོའི་མཐོང་ཚུལ་འདྲ་བོ་འདི། གཙོ་བོ་གཅིག་འདི་མི་མང་མང་པོ་ཅིག་འཛོམས་ཡ་དེ་ཏོག་ཙམ་ཁག་པོ་རེད་འདུག་ས་གནས་མང་པོ་ཅིག་ལ་ཁྱིམ་ཚང་རྦད་བཞི་ལྔ་མ་གཞི་མེད་སྐྱོ་དེ་འདྲ་མང་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ཚོའི་ནང་ལ་ང་ཚོ་ཡིན་ནའི་ང་ཚོ་ད་ས་གནས་ག་བ་ཡིན་ནའི་ཕལ་ཆེར་ང་ཚོ་བཅར་ས་ས་གནས་དེ་ས་གནས་17་18ཅིག་ཆགས་སོང་། ཚང་མ་ལ་བཅར་ཡ་གོ་སྐབས་བྱུང་སོང་། ལགས་སོ། ཁོ་རང་ཚོ་གི་གནས་སྟངས་ཐོག་ནས་ཁ་ཐོར་ཡིན་དུས་གལ་ཆེ་ཤོས་གཅིག་དེ་སྐད་ཡིག་སྐད་ཡིག་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཁོ་རང་ཚོ་མི་སྒེར་མང་ཆེ་ཅིག་ད་ང་ཚོ་འགྲོ་སའི་ས་གནས་འདི་སྒང་ཏོག་ཁུལ་དང་ཀ་བློན་སྦུག་ཁུལ་ཡིན་དུས་ཁོང་ཚོ་མང་པོ་ཅིག་བོད་སྐད་འདི་ཞེ་དྲག་ཅིག་དཀའ་ངལ་ཡོད་པ་དང་ཡུལ་གྱི་སྐད་འདི་ད་ལྟ་ནེ་པ་ལི་སྐད་པ་རའི་སྐད་འདི་ཤུགས་ཆེན་པོ་ཡོད་པའི་དཀའ་ངལ་ཅིག་ཁོ་རང་ཚོ་གིས་ཚུར་བཤད་ཀྱི་འདུག་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་ད་མ་འོངས་པ་ལ་ང་ཚོའི་ཕ་གི་ལ་ད་འདིའི་སྐོར་ལ་ང་ཚོ་ག་རེ་བྱེད་ཡ་ཡོད་མེད་ཅིག་ཅིག་གནང་དགོས་ཡ་གཅིག་དང་། ད་ག་ནང་བཞིན་ད་ད་ལྟ་ཁོ་རང་ཚོ་ཡིན་ནའི་ད་ཡང་སྐད་ཡིག་གི་དཀའ་ངལ་ཡོད་པ་གཅིག་ལ་ཁོ་རང་ཚོ་ལ་ཡང་མི་མང་ལ་བོད་པ་ཡིན་པའི་གི་ངོ་བོ་དང་ཁོང་ཚོ་གི་ད་ཞེན་འདི་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཞུ་ཡ་ཡིན། ལགས་སོ་ལགས་སོ། འདི་ཡིན་དུས་ཁོ་རང་ཚོ་མང་པོ་ཅིག་གིས་ད་ལྟ་རང་བཙན་ལག་དེབ་ཕུལ་ཡ་འདི་ཚང་མས་གི་འབད་བརྩོན་གནང་བྱས་ཕུལ་གི་འདུག་མང་པོ་ཅིག་འདི་གི་དཀའ་ངལ་ཅིག་བཤད་ཀྱི་འདུག་རང་བཙན་ལག་དེབ་འདི་ད་ང་ཚོ་གསར་པ་བཟོས་ཡོད། ད་ལྟའི་མང་པོ་ཅིག་ལོ་མང་པོ་ཅིག་འགོར་སོང་། ད་ལྟའི་ཚུར་རག་གི་མི་འདུག་ལབ་ཡ་ད་དེ་འདྲའི་དཀའ་ངལ་ཅིག་བྱས། ཨ་ནི་གཙོ་བོ་ད་འདི་རེད་ཤག་ཁོང་ཚོ་མང་པོ་ཅིག་ལ་ས་གནས་ཆུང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 ་ཡིན་དུས་ད་བོད་པ་ཚང་མ་མཉམ་དུ་འཛོམས་ཡག་གི་ད་ག་ལབ་རེད། སྤྱི་ཁང་འདྲ་བོ་ད་དེ་འདྲའི་གི་དཀའ་ངལ་ཡོད་པའི་ས་གནས་གཉིས་འདྲ་བོ་ཞིག་འདུག་ས་ལུ་ག་ར་འདྲ་བོ་དང་། ད་སྔོན་མ་ཡིན་ན་ད་ལྟ་ང་ཚོ་ཡང་ཀ་བློན་སྦུག་ས་གནས་འགོ་འཛིན་བར་གྱི་ཁྱབ་ཁོངས་ཀྱི་ཇའི་སྒང་ལ་ས་ཆ་ཅིག་ཡོད་རེད། དེ་ལ་སྔོན་མ་ང་སྔོན་མ་ཡི་བཅར་མྱོང་། སྔོན་མ་སྤྱི་འཐུས་སྐབས་14་15སྐབས་ལ། ལགས་སོ་ལགས་སོ། ཁོང་ཚོ་གི་སྤྱི་ཁང་ཞུས་ཡོད་རེད་དུས། ཁོ་རང་ཚོ་མི་མང་གིས་དཀའ་ལས་བརྒྱབ། འདི་སྒང་ལ་གཞུང་གི་ཐོག་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ནི། ད་ད་ལྟའི་ཆ་ལ་ཁོང་ཚོ་གཞུང་གིས་རྒྱབ་སྐྱོར་གནང་ཡ་ཚང་མ་གཏན་འཁེལ། ཁོང་ཚོ་སྤྱི་ཁང་རྒྱག་ཡ་འགོ་བཙུགས་འདུག་ང་ཚོ་འདི་ལས་གཞི་འདི་ཅིག་ལྟ་ག་ཕྱིན་ཡིན་ཞུ་ཡ་ཡིན། ལགས་སོ། ད་ཁྱེད་ཀྱི་ས་ཆ་དེ་ཚོ་སོང་ཡིན་དུས་ཁྱེད་ཚོ་གི་ད་ལྟ་འདི་སྙན་ཐོ་དེ་ནང་ལོགས་ལ་སྒང་ཏོག་རེད་ཤག་ཨ་ནི་འབྲུ་གུ་ཟེར་དང་ཐང་ཕུར། མུ་ཤི་ཐང་། ཚང་ཏི། ཅུང་ཐལ། ལ་ཆུ། བ་ཀོང་། སེང་གེ། ཀ་བུ་བ་ཆ་ཟེར་དང་། འགའ་ཤས་ཀྱི་ས་ཆ་དེ་ཚོ་ང་ཚོས་ཁྱོན་ནས་ཨ་མཆོག་ནང་གོ་མ་མྱོང་ཆོག་ད་འདི་རེད་དེ་ཤག་ཁྱེད་ཀྱིས་ད་གིན་སྔོན་ལ་ཁོ་རང་ཚོ་བོད་ཡིག་གི་ད་ཅིག་བོད་སྐད་སྐད་ཡ་གོ་བརྡ་འཕྲོད་ཡ་ཐོག་ལ་ཏོག་ཙམ་དཀའ་ངལ་འདུག་གསུང་གི་འདུག་ང་ཚོས་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་ཨ་ནི་ད་ལྟ་འདི་རླུང་འཕྲིན་གཉིས་ཆ་ཐོག་ནས་བཏང་གི་ཡོད་རེད། ཕ་གིའི་མི་དེ་ཚོ་གི་ཉན་ཉན་དེ་འདྲའི་བྱེད་ཀྱི་ཡོད་པ་དོ་སྣང་གི་བྱུང་ཡོད་ན། ཕ་གིའི་ནང་ལ་མི་ད་མ་འདྲ་མ་འདྲ་རེད་ཤག་ཞུ་ཡ་ཡིན། ཁ་ཤས་ཡང་དོ་སྣང་ཆེན་པོ་བྱུང་བསྡད་འདུག་ད་ཕ་གི་ལ་འདི་རེད། ས་གནས་ཁ་ཤས་ལ་ངས་ཞུས་པ་ནང་བཞིན་ད་ཁྱིམ་ལྔ་དྲུག་མ་ཞིག་མེད་ཀྱོག་ཡང་འདི་ནང་ནས་ཡང་ཁོ་རང་ཚོ་མི་ལྔ་དྲུག་མ་ཞིག་ཁྱིམ་ཚང་ལྔ་དྲུག་མ་ཞིག་མེད་ནས་ཡང་འདི་ནང་ལ་སྤྱི་མི་དང་ཁོ་རང་ཚོ་ཡང་འགན་ལེན་མཁན་མི་དེ་འདྲ་ཡོད་རེད་བ། ས་འཐུས་འདྲ་བོ་ཡོད་རེད། རང་བདེན་ཚོགས་ཆུང་གི་ཚོགས་མི་འདྲ་བོ་ཡོད་རེད། ཡང་འདི་ཚོ་གིས་དོ་སྣང་ཡག་པོ་གནང་གི་འདུག་གནང་བྱས་ཁོང་ཚོ་ཡང་ཁ་ཤས་ཅིག་དངོས་གནས་ཁོ་རང་ཕ་གིའི་འགོ་ནས་འགོ་ནས་ད་མི་མང་གིས་ཡར་བདམས་བྱས་སླེབས་བཞག་རྒྱུ་དེ་འདྲ་འདུག་ཨ། ད་དེ་ཚོ་འདྲ་བོ་ཡིན་ན་ཁོ་རང་ཚོ་གིས་དོ་སྣང་བྱས། མི་མང་ལ་མར་གྱི་གསལ་བཤད་འདྲ་བོ་བྱས། དོ་སྣང་ཡག་པོ་གནང་གི་འདུག་ཞུ་ཡ་ཡིན། ལགས་སོ། ད་ཁྱེད་བོད་མི་མང་སྤྱི་འཐུས་སྐབས་14པ་དང་15། ད་ལྟ་སྐབས་16པ་ནང་ལ་འོས་འདེམས་དེ་འདྲ་བྱུང་གནང་ཡོད་རེད། དེ་བྱེད་དུས་སྤྱི་འཐུས་ཚང་མ་དེ་འདྲ་ཕེབས་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྐབས་རེ་ལ་ཡིན་ངེས་པར་དུ་ཡིན་གཅིག་ཕེབས་དགོས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡ་གཙོ་བོ་ད་འཚམས་གཟིགས་དེ་སྤྱི་འཐུས་གསར་པ་ཡར་འཁོད་ཚར་ནས་ཐེངས་མ་གཅིག་གནང་དགོས་རེད། འདི་ངེས་པར་དུ་སྤྱི་འཐུས་ཚང་མ་བགོ་བཤའ་འདྲ་བོ་ཅིག་བསྐྱོན་གནང་བྱས་གནང་དགོས་རེད་ཞུ་ཡ་ཡིན། ད་ལྟ་བར་དུ་མང་ཆེ་ཅིག་རྒྱ་བལ་འབྲུག་གསུམ་ནང་ཡོད་རེད་དེ། ཕྱི་རྒྱལ་ཁག་ལ་ཡང་འདི་གནང་ཡ་གནང་ཆོག་གི་རེད་དེ། ཡང་འདི་ལ་འདི་ཡོད་མ་རེད། རྒྱབ་གཉེར་ཐོག་ནས་ཕྱག་དངུལ་དང་འདི་འདྲའི་ཐོག་ནས་རོགས་རམ་ཞུ་ཅིག་སྔོན་མ་ཡིན་ན་གནང་ཐུབ་ཀྱི་མ་རེད། ད་བར་ལམ་ཅིག་ནས་འདིའི་སྒང་ལ་ཅིག་གནང་ཡ་གི་འབད་བརྩོན་འདྲ་བོ་ཅིག་གནང་གི་ཡོད་རེད་ཞུ་ཡ་ཡིན། ད་ལྟ་བལ་ཡུལ་འགྲོ་གི་ཡོད་པ་ཧ་གོ་སོང་། ད་ལི་ཁྱེད་རྣམ་པ་ཚོ་ཕེབས་ཡ་དེ་ད་ཅི་སྤྱི་འཐུས་རང་གི་འགྲོ་གྲོན་གྱི་ཐོག་ནས་གཞུང་འབྲེལ་རང་གི་འགྲོ་གྲོན་ཐོག་ནས་ཡིན་པ་བཅས་ཨ་ནི་འབྲུག་ལ་ཕེབས་ནི་དེ་འདྲ་བྱུང་ཡོད་རེད་པས། ད་ལྟ་ངའི་གི་ང་ཚོའི་ཁྱབ་ཁོངས་བ་ལ་ཀ་བློན་སྦུག་ས་གནས་འགོ་འཛིན་ཁྱབ་ཁོངས་བ་ལ་ད་ལྟ་ཕུན་ཚོགས་གླིང་ཡོད་རེད། སོ་ང་ཚོ་ཕུན་ཚོགས་གླིང་ལ་བཅར་ཡིན་ཞུ་ཡ་ཡིན། ཕུན་ཚོགས་གླིང་དང་ཇའི་སྒང་དེ་ཕར་ཚུར་རེད་འདུག་བ། སོ་ཁོང་ཚོ་འཛོམས་ས་དེ་མང་ཆེ་ཇའི་སྒང་འཛོམས། ཡིན་ནའི་མི་མང་དེ་བོད་པའི་ཡང་ད་ཕུན་ཚོགས་གླིང་ལ་བཞུགས་མཁན་བོད་པའི་མི་མང་ད་དེ་ཚོ་ཚོགས་འདུ་ལ་ཕེབས་ཤག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་དེ་ཕུན་ཚོགས་གླིང་ འབྲུག་རང་ལ་ཕེབས་ཡ་གི་དེ་ཡོད་རེད་དེ། མང་པོ་ཅིག་ཡང་ཏོག་ཙམ་ཁག་པོ་གནང་གི་ཡོད་ས་རེད། ཕར་ཡིན་ན་ཐིམ་ཕུ་དང་ད་སྤ་རོ་དང་དེ་བ་ཕེབས་ཡ་དེ་ཏོག་ཙམ་ཁག་པོ་འདྲ་ཞིག་གནང་གི་ཡོད་ས་རེད། ལགས་སོ། ད་ད་ལྟ་དེ་སྤྱི་འཐུས་ཀྱི་དྲ་རྒྱ་ཐོག་ལ་ཁྱེད་རྣམ་པ་ཕེབས་ནས་ད་ཅིག་མདོར་བསྡུས་ཀྱི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་འདྲ་ཞིག་འདུག་ཨ་ནི་ཕ་གི་གི་དཀའ་ངལ་ག་རེ་ཡོད། བདེ་སྡུག་ག་རེ་ཡོད། ཁྱོད་ཚོ་ལ་གནས་སྟངས་ཞུས། ཁྱེད་ཚོ་གིས་ད་ད་ལྟ་སྤྱི་འཐུས་ལྷན་ཁང་ལ་བརྒྱུད་བྱས་ནས་ད་ག་འདྲ་དཀའ་ངལ་དེ་ཚོ་སེལ་ཡ་གི་འབད་བརྩོན་དེ་འདྲ་འདྲ་པོ་ཅིག་གནང་གི་ཡོད་ས་རེད་བ། ཨ་ནི་ད་ལི་ཅིག་སྙན་ཐོ་དེ་ཚོ་ནང་ནས་གཙོ་བོ་འདྲ་པོ་ཅིག་ག་རེ་ཐོག་ནས་ཡར་ཞུས་ཡོད་པ་ཡིན་ན། ད་ཞིབ་ཕྲ་བ་ད་ཕ་གི་སྤྱི་འཐུས་ཀྱི་དྲ་རྒྱ་དེ་ནང་འཁོད་ཡོད་ཀྱི་མ་རེད། ལགས། ད་ང་ཚོའི་གཙོ་བོ་འདི་ད་ལྟ་ད་ངས་སྔོན་ལ་ཞུས་པ་ནང་བཞིན་རེད། མི་མང་ལ་འཚམས་གཟིགས་བཅར་ཡ་དེ་ད་མི་མང་ལ་གདོང་པ་ཞིག་སྟོན་བྱས་ཨ་ནི་ཐུགས་རྗེ་གནང་ཞུ་ཡ་དེ་གཅིག་ཆགས་བསྡད་ཡོད་རེད་བ། འདི་དང་ཆབས་ཅིག་ད་ང་རང་ཚོ་ད་བཙན་བྱོལ་གཞུང་ཡིན་དུས་མི་མང་དང་འདི་བར་དུ་ལ་ང་ཚོ་གང་ཐུབ་ཐུབ་ཀྱི་སེམས་པ་ཉེ་པོ་ཆགས་ཡ་དེ་དཔེ་གནད་འགག་ཡིན་དུས་འདི་ཡས་གཅིག་ལས་འགན་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཡིན་ནའི་གལ་ཆེ་ཤོས་འདི་ད་ང་ཚོ་སྙན་ཐོ་ཕུལ་ཡ་དེ་ད་མི་མང་གི་ད་ཕ་གིར་ཕྱིན་ནས་གནས་སྟངས་དང་མཐོང་ཚུལ་དང་མཇུག་སྐྱོང་བྱེད་དགོས་ཡ་གི་དགོས་རིགས་ག་རེ་འདུག་དེ་ཚོ་ཚང་མ་ཡར་སྙན་ཐོ་ཕུལ་དགོས་རེད། ང་ཚོའི་སྙན་ཐོ་ཕུལ་ཡ་ནང་ཁག་མང་པོ་ཅིག་ཆགས་སོང་ཞུ་ཡ་ཡིན། མི་མང་གིས་ག་རེ་ཞུས་པ་དེ་ང་ཚོ་གིས་ད་ཕྱི་གསལ་ནང་གསལ་བྱས་ནས་ཡར་ཕུལ་གྱི་ཡོད་མང་པོ་ཅིག་ཡང་ཕ་གིར་མ་ཕུལ་གོང་ནས་ཡང་རྟོག་ཞིབ་དེ་མ་བྱས་ན་འགྲིག་མ་རེད་བ། རེད་རེད་རེད། ཁ་ཤས་ཅིག་མི་མང་གིས་གསུངས་ཡང་ཕ་གིར་ས་གནས་འགོ་འཛིན་མཉམ་དུ་ཕེབས་དགོས་རེད། ས་གནས་གཉིས་ཆ་གསུམ་ཆ་ནང་ལ། ཡིན་དུས་ས་གནས་འགོ་འཛིན་མཉམ་དུ་གིས་གོ་བསྡུར་བྱས་བྱས་འདི་ད་ག་འདྲ་རེད། གནས་སྟངས་འདི་ག་འདྲ་ཆགས་བསྡད་ཡོད་ལབ། ཨ་ནི་གོ་བསྡུར་བྱས་ཚར་བའི་གཞུག་གུ་ཨ་ནི་ས་འཐུས་དང་ཚང་མ་མཉམ་དུ་འཛོམས་གནང་བྱས་ཨ་ནི་ཁོ་རང་ཚོའི་གནས་སྟངས་དངོས་གནས་ངོ་མ་དེ་ག་རེ་ཡིན་པ་དེ་ང་ཚོས་ཡར་ཕུལ་དགོས་རེད་ཞུ་ཡ་ཡིན། ད་ང་ཚོ་འདྲ་བོ་བྱས་ན་ང་ཚོ་ད་ལྟ་ཁོ་རང་ཚོ་གིས་ཡར་འབོད་སྐུལ་ཞུ་རྒྱུའི་ནང་ལ་སྤྱི་འཐུས་གྲོས་ཚོགས་ལ་ཞུ་ཡ་གི་ཁ་ཤས་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་ནང་སྲིད། དཔལ་འབྱོར། ཤེས་རིག་དེ་ཚོ་ཚང་མར་ཡར་ཕུལ་ཡོད། གནད་འགག་ཆེ་ཤོས་འདྲ་བོ་གཅིག་དེ་ད་ལྟ་འདི་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ལྟ་སྐད་ཡིག་ཐོག་ལ་ཅིག་ཡོད་རེད་བ། སྐད་ཡིག་དང་འབྲེལ་བའི་གི་ད་དཀའ་ངལ་མང་པོ་ཅིག་ཡོད་པ་བྱས། འདི་སྒང་ལ་ཁ་ཤས་ས་ཆ་ན་ས་ལུ་ག་ར་འདྲ་བོ་དང་ས་གནས་ཁག་གཅིག་གཉིས་ནང་ལ་ད་སྤྱི་ཁང་དགོས་ཡ་གི་ད་གལ་ཆེན་པོ་ཡིན་པ། ས་ལུ་ག་ར་འདྲ་བོ་བྱས་ན་ས་གནས་འདི་གལ་ཆེན་པོ་ཆགས་ཀྱི་འདུག་བ། རྒྱལ་ཁབ་ཁ་ལོར་ས་ཆ་གསུམ་བཞི་གི་ད་རྒྱལ་ཁབ་གཉིས་གསུམ་གྱི་དཀྱིལ་མ་ཆགས་བསྡད་དུས་ཁོ་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་ལ། ཡིན་ནའི་ཕ་གིའི་མི་མང་འདི་ཚོ་གིས་སྔོན་མ་ནས་འདི་འདྲ་སྤྱི་ཁང་དགོས་ཡོད་པའི་གི་བསམ་བློ་བྱས། ཡིན་ནའི་འདི་ལ་འཆར་གཞི་དང་འདི་འདྲ་ཅིག་སྔོན་མ་ཡི་ཕུལ་སྟངས་ཐུབ་མི་འདུག་ད་ལྟ་ཡི་ཕུལ་མི་འདུག་ལགས་སོ། སོ་ང་ཚོས་ཁོ་རང་ཚོ་ལམ་སྟོན་ཞུ་ཡ་དེ་འཆར་གཞི་ཕུལ་དགོས་འདུག་ང་ཚོས་འཆར་གཞི་ཕུལ་ན་ཨ་ནི་འདི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་གཅིག་དང་། ད་ག་ནང་བཞིན་ཡང་ད་མང་པོ་ཅིག་མི་མང་མང་པོ་ཅིག་ད་རང་བཙན་ལག་དེབ་དང་དེ་ཚོའི་སྐོར་གྱི་དཀའ་ངལ་ཅིག་མང་པོ་བཤད་གནང་གི་འདུག་ལགས་སོ། འདི་མིན་པ་ཡང་ད་ འཚོ་སྣོན་དགོས་ཡག་གི་དཀའ་ངལ་དེ་འདྲ་ཁ་ཤས་ཤིག་འདུག་དེ་ཚོ་ཡར་ཕུལ་ཡ་དེ་ཚོ་མང་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ལགས་སོ། ད་ད་ལི་ཨ་རི་ལ་ཆེད་ཕེབས་ཡ་གཙོ་བོ་ཅིག་ན་གཞོན་གྱི་འགོ་ཁྲིད་ཀྱི་ཟབ་སྦྱོང་དེ་འདྲ་ཅིག་ཆེད་དུ་ཕེབས་ཤག་ཨ་ནི་དེ་རིང་ཞོར་ལ་ང་ཚོས་དེ་བཅར་འདྲི་གི་གོ་སྐབས་དེ་གནང་བ་རེད། སྤྱིར་བཏང་ད་ལྟ་ཅིག་ཁྱེད་བོད་མི་མང་གི་སྤྱི་འཐུས་ཅིག་ཡིན་པ་མ་ཚད། ཡང་ཅིག་ད་ལྟ་བོད་ཀྱི་ན་གཞོན་ནུས་སྟོབས་གོང་འཕེལ་གྱི་ཚོགས་པ་དེ་གི་འགན་འཛིན་དང་དེ་འདྲ་གསར་གཏོད་གནང་ནས་དེ་འདྲ་ཅིག་རེད་འདུག་དེ་མ་ཚད་ཡང་ཅིག་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་གྱི་ལྷན་ཚོགས་ནང་ཚོགས་མི་དེ་འདྲ་ཅིག་ཡིན་ས་རེད། དེ་བྱས་ཡོང་དུས་སྤྱི་འཐུས་ཀྱི་ལས་ཀ་དེ་ཁྱེད་ཀྱིས་ཅིག་ག་ཚོད་ཙམ་ཅིག་ག་རེ་ཟེར་དགོས་རེད། ཅིག་དཀའ་ངལ་འདྲ་བོ་ཟེར་ན་གདོང་ལེན་ཟེར་ན་རེད། ཅིག་ལས་ཀ་ལྗིད་ཁོག་ག་ཚོད་ཙམ་འདྲ་བོ་ཅིག་ལ་ཁྱེད་ཀྱིས་གཟིགས་ཀྱི་ཡོད་ན། ད་སོ་སོ་འདྲ་བོ་འདི་མུ་མཐུད་ནས་སྤྱི་འཐུས་ནང་ལ་ལངས་བྱས་ད་སླེབས་བསྡད་འབྱོར་བ། འདི་ངེད་ཀྱི་སྤྱི་འཐུས་ཕྱག་ལས་འདི་ངས་ལྗིད་ཁོག་ཚ་བོ་ཅིག་དང་གལ་ཆེན་པོ་ཅིག་མཐོང་གི་ཡོད་ཞུ་ཡ་ཡིན། ལགས་སོ། ག་ཅག་ན་ང་ཚོ་ད་ལྟ་བཙན་བྱོལ་ནང་ཡོད་རེད། འདི་ཡིན་དུས་གང་ཐུབ་ཐུབ་ཀྱི་ཆབ་སྲིད་ནང་ལ་ར། ང་རང་ཚོ་སྤྱི་ཚོགས་ཀྱི་ཆབ་སྲིད་དང་ང་རང་ཚོ་གི་ད་ག་འདི་རྩ་དོན་ཐོག་ལ་ད་ཕྱག་ལས་གནང་ཐུབ་ཡས་ཀྱི་ད་དངོས་གནས་བྱས་ན་ད་སྡིངས་ཆ་ཡག་ཤོས་གཅིག་ངས་མཐོང་གི་འདུག་ཞུ་ཡ་ཡིན། སྤྱི་འཐུས་འདིར་བ། འདི་ཡིན་དུས་ང་ཚོ་འདི་ད་གནད་འགག་ཆེན་པོ་ཅིག་རེད་ཤག་བསམ་བློ་བཏང་ཡ་ཅིག་རེད་ཤག་ལ་ཞུ་ཡ་ལགས་སོ། ཡིན་ལ། ཨ་ནི་ད་དུང་ད་ལྟ་སྐད་ཆ་གསུང་རྒྱུ་མི་ཤེས་མེད། དེ་ནང་ལོགས་ལ་ད་འབྱུང་འགྱུར་ཕྱི་ཟླ་9་པ་ནང་ལ་སྤྱི་འཐུས་ཡང་བསྐྱར་ཅིག་ཚོགས་གནང་དགོས་ཡོད་རེད་བ། ད་སྐབས་དེ་དུས་ཅིག་མི་མང་ཚོ་གི་དོ་སྣང་བྱེད་དགོས་ཡ་འདྲ་པོ་ཅིག་གནད་དོན་འདྲ་པོ་ཅིག་ག་རེ་ཡིན་ན། ད་ཁྱེད་རྣམ་པ་གི་ཡང་ཅིག་འོས་ཤོག་བླུག་དགོས་ཡ་འདྲ་པོ་དང་འདི་གི་གནས་ཚུལ་འགའ་ཤས་ཅིག་ཡོང་གི་ཡོད་རེད་བ། ཨ་ནི་མཐའ་མའི་དེ་ཅིག་གསུང་རོགས་བྱེད་དང་། ད་ང་ཚོ་ད་ལྟ་སྐབས་དགུ་པའི་ནང་ལ་ད་མང་པོ་ཅིག་ད་འདི་ལེགས་རེད་བསམ་འདུག་ན། སྤྱི་ཟླ་དགུ་པའི་ནང་ལ་གཅིག་ང་ཚོ་ད་སྤྱི་འཐུས་མང་པོ་ཅིག་འཚམས་གཟིགས་ལ་བཅར་ཡོད་རེད་བ། འཚམས་གཟིགས་ལ་བཅར་ནས་ཡར་སྙན་ཐོ་ཕུལ་ཡོད་རེད། སྙན་ཐོ་དེ་ལ་ད་ཚུར་བཀའ་ལན་གནང་སྲིད་པ་རེད། བཀའ་ལན་མ་གནང་རྒྱུ་ཡིན་ན་དེ་ཚོ་མཇུག་སྐྱོང་གནང་ཡ་ཅིག་ཡོད་རེད་བ། འདི་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་དང་ཆབས་ཅིག་ད་ལྟ་བཀའ་བློན་གསར་པ་ཅིག་སྲིད་སྐྱོང་གི་མར་དེ་ཕྱི་འབྲེལ་བཀའ་བློན་དེ་བདམས་གནང་ཡ་ཅིག་ཡོད་རེད་བ། འདིའི་སྐོར་གྱི་གནད་དོན་དེ་ཡང་སླེབས་ཀྱི་རེད་བསམ་གྱི་འདུག་འདི་མིན་པ་ད་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཡང་གནད་འགག་ཅིག་ཆགས་ཀྱི་ཡོད་རེད། འདིའི་སྐོར་ལ་ད་གྲོས་ཆོད་གྲོས་འཆར་དེ་འདྲ་ཕེབས་སྲིད་པ་རེད། དེ་མིན་པ་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་དེ་འདྲ་ཕེབས་སྲིད་པ་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་དགོས་ཁེལ་ཏེ། ཨ་ནི་བོད་མི་མང་མདོ་སྟོད་སྤྱི་འཐུས་ཨ་ནི་གཡུ་སྒྲོན་ཨོ་དཀར་མཚོ་ལགས་ང་ཚོས་དེ་རིང་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། བཀུར་འོས་སྤྱི་འཐུས་གཡུ་སྒྲོན་ལགས་དང་དེ་བཞིན་རྡོ་རྗེ་དགྲ་འདུལ་ལགས་གཉིས་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ང་ཚོའི་གི་གླུ་གཞས་ཀྱི་ལས་རིམ་དེའི་ནང་བོད་ཀྱི་གླུ་མ་པ་སངས་ལྷ་མོ་ལགས་ཀྱིས་བཏང་གནང་བའི་སྟོད་གཞས་ཤིག་གསན་པའི་རྗེས་སུ་ང་ཚོའི་གི་ཐེངས་འདི་གི་བརྙན་འཕྲིན་ལས་རིམ་དེ་མཇུག་སྒྲིལ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ། བསྐྱར་དུ་རྗེས་སུ་མཇལ་ཡོང་།